ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་7པའི་ཚེས་29ནས་ཚེས་31བར་དུ་དུས་ཡུན་ཉི་མ་གསུམ་རིང་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མ་རི་ཁོངས་ཀྱི་ཟངས་དཀར་ཁུལ་དུ་ཐོག་མར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་གནང་པའི་རྒྱལ་སྲས་ཡན་ལག་37མ་དང་། དགེ་བཤེས་གླང་རི་དར་མས་མཛད་གནང་པའི་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་མཛད་བཞག། དེ་ནས་ཕྱི་ཟླ་8པའི་ཚེས་4ནས་ཚེས་7བར་དུ་དུས་ཡུན་ཉི་མ་བཞིའི་རིང་ལ་ལ་དྭགས་ཀྱི་རྒྱལ་ས་གླེ་ནང་རྗེ་ཙོང་ཁ་པ་ཆེན་པོས་མཛད་གནང་པའི་ལམ་གཙོ་རྣམ་གསུམ་དང་། བྱང་ཆུབ་ལམ་སྒྲོན། སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་གྲུབ་པའི་རྗེས་སུ། ཕྱི་ཟླ་9པའི་ཚེས་14ནས་ཚེས་19འི་བར་དུ་དུས་ཡུན་ཉི་མ་བཞིའི་རིང་ལ། ཨུ་ཏ་ཁན་ཌི་ཁུལ་གྱི་ལྡེ་ར་ལྡུན་ནང་ཡོད་པའི་རྙིང་མའི་དགོན་པ་སྨིན་གྲོལ་གླིང་དང་། འབྲི་གུང་བཀའ་བརྒྱུད་བྱང་ཆུབ་གླིང་། ས་སྐྱ་རིན་ཆེན་གླིང་བཙུན་དགོན་བཅས་ལ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་མ་ཟད། ཕྱི་ཚེས་19འི་ཉིན་མོར་མ་སུ་རི་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་དབུ་བརྙེས་ནས་ལོ་50ཐམ་པ་ཧྲིལ་པོ་འཁོར་བའི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་གནང་མཛད་རྒྱུ་བཅས་ཀྱི་གནས་ཚུལ་ཐོན་བཞག། ཡང་ཕྱི་ཟླ་8པའི་ཚེས་1ཉིན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གསར་འཛུགས་བྱས་ནས་དུས་ཆེན་ཉིན་མོར། བོད་ཀྱི་ཤར་ངོས་དཀར་མཛེས་ཁུལ་གྱི་གསེར་རྟ་རྫོང་ནང་དགེ་འདུན་པ་དཀོན་མཆོག་ཡར་འཕེལ་ལགས་ཞུ་བ་ཞིག་གིས། ནམ་མཁར་རླུང་རྟའི་ཤོག་གུ་མང་པོ་གཏོར་བ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་བསྒྲགས་ཏེ། རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་བཞག། ཤེས་རྟོགས་བྱུང་བར་གཞིགས་ན། དཀོན་མཆོག་ཡར་འཕེལ་ལགས་ནི་ད་ལོ་ལོ་ན་22ཟིན་པ་དང་། གསེར་རྟ་རྫོང་སྙེ་སྟོད་གྲོང་ཨ་བོད་སྡེ་པ་ནས་རེད་བཞག། དཀོན་མཆོག་ཡར་འཕེལ་ལགས་ཀྱིས་ངོ་རྒོལ་བྱས་ནས་དུས་ཡུན་ཅུང་མ་འགོར་བར་ས་གནས་ཉེན་རྟོག་པས་ཁོང་འཇུ་བཟུང་བྱེད་པའི་སྐབས། ཁོང་གིས་འགོག་རྒོལ་གྱི་རྣམ་འགྱུར་བསྟན་ཙང་། ཉེ་འཁོར་གྱི་དྲག་ཆས་དཔུང་སྡེ་དང་ཉེན་རྟོག་པ་ཧ་ཅང་མང་པོ་སླེབས་ཏེ། ཁོང་ལ་ཉེས་རྡུང་ཚད་མེད་བཏང་པའི་རྗེས་སུ། ཁོང་རླངས་འཁོར་ནང་ལ་བླུགས་རྗེས་ཁྲིད་ཕྱིན་ཡོད་པ་དང་། ད་ལྟ་ཁོང་གར་སོང་ཆ་མེད་མེད་པར་གྱུར་ཡོད་པ་རེད། སྤྱི་ལོ་2012ཟླ་བ་6པའི་ཚེས་24ཉིན་བོད་ཀྱི་ཡུལ་ཤུལ་རྫ་སྟོད་གྲོང་རྡལ་དུ་གཞིས་རྩེ་ས་ཁུལ་གཉའ་ལམ་རྫོང་ནས་ཡིན་པའི་ངག་དབང་ནོར་འཕེལ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཏེ། རང་ལུས་མེར་སྲེག་བཏང་ནས། མཐར་ཕྱི་ཟླ་7པའི་ཚེས་30ཉིན་ཟི་ལིང་དུ་དོན་མེད་རྐྱེན་འདས་ཕྱིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བཀའ་ཤག་གི་བཀའ་འབྲེལ་འོག་ཕྱི་ཟླ་8པའི་ཚེས་2ཉིན་ཆོས་རིག་ལས་ཁུངས་ཀྱིས་གཙོ་གཉེར་གནང་ནས། ངག་དབང་འོད་འཕེལ་ལགས་དམ་པ་ཁོང་གིས་གཙོས་པའི་དོན་མེད་རྐྱེན་འདས་བཏང་པ་ཡོངས་ཀྱི་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་བ་མཚོན་ཆེད་དུ་ལས་ཁུངས་ཁག་སྒོ་བརྒྱབ་སྟེ། རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་རྩར་བཤམས་པ་དང་འབྲེལ། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྩེ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དབུས་པའི་མཛད་གཙོ་རྣམ་པ་དང་། སེར་སྐྱ་མང་ཚོགས་བརྒྱ་ཕྲག་གིས་སྨོན་ལམ་གསུང་འདོན་གནང་བཞག། ཡང་ཕྱི་ཟླ་8པའི་ཚེས་1ཉིན་ནས་བཟུང་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་ས་ཧ་ར་བོད་ཀྱི་མཐོ་རིམ་ཚོགས་ཁང་དུ་གནའ་དེང་བོད་ཀྱི་རིག་གནས་དང་མི་རབས་གསར་པའི་ཕུགས་བསམ་གྱི་གླེང་གཞི་ཞེས་པའི་བརྗོད་གཞིའི་ཐོག་བོད་རིགས་མཐོ་རིམ་སློབ་མའི་བགྲོ་གླེང་ཐེངས་དྲུག་པ་དེ་སྐོང་ཚོགས་གནང་བའི་སར། ཤེས་ཡོན་ལྟེ་གནས་ཁག་17ཙམ་ནས་ཕེབས་པའི་མི་གྲངས་60ཙམ་ཐེངས་འདིར་མཉམ་ཞུགས་གནང་ནས། རྩོམ་རིག་དང་སྙན་ངག་ནང་ཆོས། ཚན་རིག་སྲིད་དོན། གནའ་བོའི་རིག་གཞུང་། སྐད་ཡིག་སྐད་གསར་བཅད། གསོ་བ་རིག་པ། རིག་པ། སེམས་ཁམས་རིག་པ། སློབ་གསོ། དཔལ་འབྱོར་ཚོང་འབྲེལ། བོད་ཀྱི་གླུ་གར་དང་ལྷ་སྐུའི་རིག་གནས། དེ་བཞིན་བོད་བཙན་པོའི་རྒྱལ་རབས། ཁོར་ཡུག་དེ་བཞིན་བོད་ནང་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་སོགས་ཀྱི་བརྗོད་གཞི་དང་འབྲེལ་བ་ཡོད་པའི་མི་སྣ་གདན་འདྲེན་ཞུས་ནས། དུས་ཡུན་ཉི་མ་བཞིའི་རིང་བགྲོ་གླེང་གནང་བཞིན་ཡོད་པ་རེད། བགྲོ་གླེང་དབུ་བཞུགས་ཀྱི་ཉིན་མོར། སློབ་སྤྱི་དགེ་བཤེས་འཇམ་དཔལ་གྲགས་པ་ལགས་ཀྱིས། ད་ལྟའི་བོད་མི་རིགས་ཀྱི་དཀའ་ངལ་དེར་གཏིང་ཟབ་མོའི་ངོས་འཛིན་ཐུབ་པའི་ཐོག་ནས་དཀའ་ངལ་སེལ་ཐབས་ལ་འབད་བརྩོན་གནང་དགོས་པར་ནན་བརྗོད་གནང་པ་སོགས་ཀྱི་གནས་ཚུལ་ཐོན་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་།